དེ་ནས་ཆོས་ཉིད་ཞི་བའི་བར་དོའི་ངོ་སྤྲོད་ཐོས་གྲོལ་ཆེན་མོ་ནི། དེ་བས་བདག་ལུས་འདི་ནི་དབུགས་ཆད་ལ་ཁད་པའི་དུས་ནས་འཕོ་བ་ཐེབས་ན་རབ། མ་ཐེབས་ན་འདི་སྐད་ཅེས་བཤད་དོ། ཨོ་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་ད་ནི་ལམ་རྩ་བའི་དུས་ལ་བབ་པར་འདུག་པས། ཁྱེད་རང་དབུགས་ཆད་ལ་ཁད་དོ། ཁྱོད་ལ་བར་དོ་དང་པོ་ཞི་བའི་འོད་གསལ་ཞེས་བྱ་བ་སྔར་བླ་མས་ངོ་སྤྲད་པའི་དོན་དེ། ཤི་བོའི་ཁྱད་པར་དང་ཆོས་ཉིད་ནམ་མཁའ་ལྟར་སྟོང་། རྒྱུ་ནི་བར་སྟོང་ས་སྟོང་མཐའ་དབུས་མེད་པར་རིག་པ་དྲི་མས་བརྒྱན་པ་ཞིག་འཆར་ནས་འོང་ངོ་། དེ་བའི་དུས་སུ་ཁྱོད་རང་གིས་ངོ་ཤེས་པ་གྱིས་ལ། དེ་བའི་ངོ་ལ་གོ་ཅེས་ངས་ཀྱང་དེ་བའི་དུས་སུ་ངོ་སྤྲོད་དོ། ད་ནི་ས་ཆུ་ལ་ཐིམ་པའི་རྟགས་གདའ་འོ། ཆུ་མེ་ལ་མེ་རླུང་ལ། རླུང་རྣམ་པར་ཤེས་པ་ལ་ཞེས་རྟགས་རྣམས་རིམ་པ་བཞིན་དུ་གསལ་བཏབ་ནས། དེ་ནས་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་ད་ནི་འཆི་བ་ཞེས་བྱ་བ་དེ་སླེབས་ནས་འདུག་པས། ཁྱེད་རང་སེམས་ཤིག་འདི་ལྟར་དུ་མཛོད་ཅིག་ཀྱེ་མ་བདག་ནི་འཆི་བའི་དུས་ལ་བབ་ནས་འདུག་གི། ད་རེས་འཆི་བ་འདི་ལ་བརྟེན་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འབའ་ཞིག་གིས་ཐུགས་བསྐྱེད་དེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད་པ་དང་ནི། ཁྱད་པར་དུ་ད་རེས་སེམས་ཅན་ཐམས་ཅད་ཀྱི་དོན་དུ་འཆི་བ་འོད་གསལ་ཆོས་ཀྱི་སྐུར་ངོ་ཤེས་པར་བྱས་ཏེ། དེ་བའི་ངོ་ལ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱའོ། དེ་མ་གཏོགས་ཀྱང་ནི་བར་དོ་ལ་བར་དོ་ངོ་ཤེས་པར་བྱས་ལ། བར་དོ་ཟུང་འཇུག་ཕྱག་རྒྱ་ཆེན་པོའི་སྐུར་མངོན་དུ་བྱས་ནས་གང་ལ་གང་འདུལ་གྱི་སྣང་བས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱའོ་སྙམ་པའི་སེམས་བསྐྱེད་ཀྱི་འདུན་པ་དང་མ་བྲལ་བར་ཁྱེད་རང་སྔར་གོང་གོམས་པའི་གདམས་ངག་དེ་བའི་ཉམས་ལེན་དྲན་པར་གྱིས་ཤིག་ཡ་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་ཉོན་ཅིག་ཁྱོད་ལ་ད་ནི་ཆོས་ཉིད་དག་པའི་འོད་གསལ་འཆར་ནས་ཡོད་དོ། ངོ་ཤེས་པར་གྱིས་ཤིག་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་རང་གི་ད་ལྟའི་ཤེས་རིག་གི་ངོ་བོ་སྟོང་སང་ངེ་བ་འདི་དངོས་པོ་དང་མཚན་མ་ཁ་དོག་སྐྱེ་བའི་ངོ་བོ་ཡང་མ་གྲུབ་པ་སྟོང་སང་ངེ་བ་འདུག་པ་འདི་ཀ་ཆོས་ཉིད་ཀུན་ཏུ་བཟང་མོ་ཡིན་ནོ། ཁྱོད་ཀྱི་ཤེས་རིག་འདིར་སྟོང་རྡོལ་བ་ཙམ་ན་སྟོང་པ་བྱང་ཆེན་དུ་མ་སོང་བར་རང་གི་ཤེས་རིག་མ་འགགས་པ་ས་ལེ་སིང་ངེ་ཝ་ལེ་བ་འདི་ཀ་རིག་པ་ཀུན་ཏུ་བཟང་པོ་ཡིན་ནོ། རང་གི་རིག་པ་དངོས་པོ་ཅི་ཡང་མ་གྲུབ་པའི་ངོ་བོ་སྟོང་པ་དང་རང་གི་ཤེས་རིག་ཝ་ལེ་གསལ་བར་འདུག་པ་འདི་གཉིས་དབྱེ་མི་ཤེས་པར་འདུག་པ་འདི་ཀ་སངས་རྒྱས་ཆོས་ཀྱི་སྐུ་ཡིན་ནོ། རང་གི་རིག་པ་གསལ་སྟོང་དབྱེར་མེད་འོད་ཀྱི་ཕུང་པོར་ཆེན་པོ་བཞུགས་པ་འདི་ལ་སྐྱེ་འཆི་མེད་པའི་སངས་རྒྱས་འོད་མི་འགྱུར་བ་འདི་ཀ་ཡིན་ནོ། དེ་ངོ་ཤེས་པས་ཆོས་དབང་བསྐུར། རང་གི་ཤེས་རིག་གི་ངོ་བོ་སང་ངེ་བ་འདི་ཀ་འདི་སངས་རྒྱས་སུ་ངོ་ཤེས་ན། རང་གི་རིག་པ་ལ་རང་ལྟ་བ་དེ་ནི་སངས་རྒྱས་ཀྱི་དགོངས་པ་ལ་འཇུག་པ་ཡིན་ནོ། དེའི་དང་པོ་སྔར་བླ་མས་ངོ་སྤྲད་པ་དྲན། གཉིས་པས་རང་རིག་རྗེན་པར་འོད་གསལ་དུ་ངོ་འཕྲོད། གསུམ་པས་རང་ངོ་ཤེས་ནས་ཆོས་སྐུ་འདུ་འབྲལ་མེད་པར་ཆོད་དེ་གྲོལ་བ་ངེས་སོ། འོ་དེ་འོད་གསལ་དང་པོ་ལ་ངོ་འཕྲོད་དེ་གྲོལ་ལོ། ཡང་གལ་ཏེ་འོད་གསལ་དང་པོ་ལ་ངོས་མ་ཟིན་པར་དོགས་ན། ཡང་འོད་གསལ་གཉིས་པར་ཞེས་བྱ་བ་འཆར་ཏེ། དེ་ཡང་དུས་ནི་ཤི་བོའི་ཆེད་ནས་སེམས་ཀྱི་ས་ཡང་ལྷག་ཙམ་སོང་ནས་འོང་ངོ་། ལས་བཟང་ངན་གྱི་རྩ་གཡས་གཡོན་གང་རུང་ཅིག་ཏུ་རླུང་ཤོར་ནས་སྒོ་གང་རུང་ཅིག་ནས་རྣམ་ཤེས་ཕྱིར་ཐོན་པའི་ས་ལམ་གྱིས་འོང་། དེ་ཡང་སེམས་ཀྱི་ས་ཡང་ཟེར་ཡང་རྩ་བཟང་ངན་དང་ནི་ཉམས་ལེན་ཡོད་མེད་དང་བསྟུན་ནོ། འོ་དེ་བའི་ཚེ་རྣམ་ཤེས་ཕྱིར་ཐོན་པ་དང་ཤི་བ་ཡིན་ནམ་མ་ཤི་བ་ཡིན་ནམ་སྙམ་དུ་ངོ་མི་ཤེས་སོ། ཉེ་དུའི་འབྲེལ་བ་སྔར་བཞིན་དུ་མཐོང་ནས་འོང་ངོ་། ངུ་སྐད་ཀྱང་ཐོས་སོ། ལས་ཀྱི་འཁྲུལ་སྣང་དྲག་པོ་ཡང་མ་ཤར། ཤིན་ཏུ་འཇིགས་སྐྲག་ཀྱང་མ་སླེབས་པའི་བར་དེར། ཡང་གདམས་ངག་གདམས་པ་དེ་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་རང་གིས་ནི་ཡི་དམ་དུ་བསྒོམ་ཞིང་མ་ཡེངས་ཤིག་འདུན་པ་དྲག་པོས་ཡི་དམ་ལ་གཏོད་ཅིག་སྣང་ལ་རང་བཞིན་མེད་པ་ཆུ་ནང་གི་ཟླ་བ་ལྟར་དུ་བསྒོམ་ཞིག་གདུལ་བྱའི་རྐྱེན་དུ་མ་བསྒོམ་ཞིག་ཇོ་བོ་ཐུགས་རྗེ་ཆེན་པོ་དེ་བསྒོམ་ཞིག་ཇོ་བོ་ཐུགས་རྗེ་ཆེན་པོ་དེ་བསྒོམ་ཞིག་ཇོ་བོ་ཐུགས་རྗེ་ཆེན་པོ་དེ་བསྒོམ་ཞིག་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་མ་ཡེངས་པར་འདུན་པ་དྲག་པོས་ཉོན་ཅིག་བར་དོ་ནི་རྣམ་པ་དྲུག་ཡིན་ཏེ། གང་ཞེ་ན་རང་བཞིན་ཞི་གནས་ཀྱི་བར་དོ་དང་། རྨི་ལམ་གྱི་བར་དོ་དང་། ཏིང་ངེ་འཛིན་བསམ་གཏན་གྱི་བར་དོ་དང་། འཆི་ཁ་ཡི་བར་དོ་དང་། ཆོས་ཉིད་ཀྱི་བར་དོ་དང་། འབྱུང་ལུགས་སྲིད་པའི་བར་དོ་དང་དྲུག་གོ། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་ལ་ནི་བར་དོ་གསུམ་འབྱུང་སྟེ། འཆི་ཁ་ཡི་བར་དོ་དང་། ཆོས་ཉིད་བར་དོ་དང་། སྲིད་པའི་བར་དོ་དང་གསུམ་འཆར་བ་ལས། ཁ་སང་ཕན་ཆད་འཆི་ཁའི་བར་དོ་ལ་ཆོས་ཉིད་འོད་གསལ་ཤར་ཡང་ཁྱོད་ཀྱིས་ངོས་མ་ཟིན་པས་དེ་འདི་འཁྱམ་དགོས་བྱུང་བ་ཡིན་ནོ། ད་ནི་ཁྱོད་ལ་ཆོས་ཉིད་ཀྱི་བར་དོ་དང་སྲིད་པའི་བར་དོ་གཉིས་ཡིན་ཀྱང་སྟེ། བདག་གིས་ངོ་སྤྲད་པ་ན་ཁྱེད་རང་མ་ཡེངས་པར་ངོས་ཟིན་པར་གྱིས་ཤིག་ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ། ད་ནི་ང་འཆི་བ་ཞེས་བྱ་བ་དེ་སླེབས་པ་ཡིན་ནོ། འཇིག་རྟེན་འདི་ནས་ཕ་རོལ་ཏུ་ནི་འགྲོ་སྟེ། ཁྱོད་གཅིག་པུ་ནི་མ་ཡིན་ཏེ། ཀུན་ལ་འབྱུང་བའི་ཚེ་འདི་ལ་ཆགས་པ་དང་ཞེན་པ་མ་བྱེད་ཅིག་ཆགས་པ་དང་ཞེན་པ་བྱས་ཀྱང་སྡོད་དབང་ནི་མེད། ཁྱེད་རང་འཁོར་བར་འཁྱམས་པ་ལས། མི་དབང་མ་ཆོག་ཤེས་མ་བྱིན་ཅིག། དཀོན་མཆོག་སངས་རྒྱས་སུ་བསྐྲུན་པ་གྱིས་ཤིག། ཀྱེ་ཡ་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་ཁྱོད་པ། ཆོས་ཉིད་བར་དོའི་སྣང་བ་འཇིགས་འཕྲོག་ཅི་ལྟར་ཤར་ནས་བྱུང་ཡོད། ཁྱེད་རང་ཚེ་འདི་མ་བརྗེད་པ་གྱིས་ལ། ཚེ་དོན་ཡིད་ལ་དྲན་བཞིན་དུ་སོང་ཞིག། དེའི་ངོ་འཕྲོད་པའི་གནད་ཡོད་དོ། ཀྱེ་མ་ཡ་ཡ། བདག་ལ་ཆོས་ཉིད་བར་དོ་འཆར་དོན་ཏེ། ཀུན་ལ་དངངས་སྐྲག་འཇིགས་སྣང་སྤང་བྱ་ནི། གང་ག་རང་སྣང་རིག་པ་ངོ་ཤེས་འཇུག་ཡུལ་བར་དོའི་སྣང་ཚུལ་ཡིན་པར་ཤེས་པ། དོན་ཆེན་འགག་ལ་ཐུག་པའི་དུས་ཚོད་འདི། རང་སྣང་ཤེས་སྒྲིབ་ཚོགས་ལ་མ་འཇིགས་ཤིག། དེ་སྐད་ངག་ནས་ལྷང་ལྷང་བརྗོད་པའི་དོན་ཡིད་ལ་དྲན་བཞིན་དུ་སོང་ཞིག། དེ་འཇིགས་སྐྲག་གི་སྣང་བ་ཅིར་ཤར་ཡང་རང་སྣང་དུ་ངེས་པ་ངོ་འཕྲོད་པའི་གནད་ཡོད་པས་མ་བརྗེད་ཅིག། ཀྱེ་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་ཁྱོད་ཀྱིས་ལུས་དང་སེམས་བྲལ་བའི་དུས་སུ་ཆོས་ཉིད་དག་པའི་སྣང་བ་ཁྲ་ལ་དྭངས་པ་གསལ་ལ་འཚེར་བ། རང་གི་བཀྲག་མདངས་བཀྲག་ལ་ཉམ་ང་བ་སོས་ཀའི་ཐང་ལ་སྨིག་རྒྱུ་རྒྱུ་བ་བཞིན་མེ་རེ་རེ་འཆར་དུ་འོང་ངོ་། དེ་ལ་མ་འཇིགས་ཤིག། མ་སྐྲག་ཅིག། མ་དངངས་ཤིག། དེ་ནི་ཁྱོད་རང་གི་ཆོས་ཉིད་ཀྱི་ནི་རང་མདངས་ཡིན་པས་ངོ་ཤེས་པ་གྱིས་ཤིག། ལུས་ཀྱི་སྣང་གནས་ཆོས་ཉིད་ཀྱི་རང་སྒྲ་བཀྲག་ལ་ལྡིར་ཆེ་བ་འབྲུག་སྟོང་དུས་བརྒྱད་ལ་ལྡིར་བ་ཙམ་དུ་ལྡིར་རེ་རེ་འོང་ངོ་། དེ་ཡང་ཁྱེད་རང་གི་ནི་ཆོས་ཉིད་ཀྱི་རང་སྒྲ་ཡིན་པས་དེ་ལ་མ་འཇིགས་ཤིག། མ་སྐྲག་ཅིག། མ་དངངས་ཤིག། ཁྱེད་རང་བག་ཆགས་ཡིད་ཀྱི་ལུས་ཞེས་བྱ་བ་ཞིག་ཡོད་ཀྱི། གདོས་བཅས་ཤ་རོག་གི་ལུས་ནི་མེད་པས་ན། དགྲ་བོའི་བསད་སོགས་གང་བྱུང་ཡང་ཁྱོད་ལ་གནོད་པ་མི་ཡོང་སྟེ། ཁྱོད་ལ་འཆི་རྒྱུ་ནི་མེད་དོ། ཁྱེད་རང་གི་རང་སྣང་དུ་ངོ་ཤེས་པ་རྐྱང་པས་ཆོག་གོ། བར་དོ་ཡིན་པར་ཤེས་པ་གྱིས་ཤིག། ཀྱེ་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ། དེ་ལྟར་རང་སྣང་དུ་ངོ་མ་ཤེས་ན་ནི། མི་ཡུལ་དུ་དགག་སྒྲུབ་ཅི་ལྟར་བྱས་ཀྱང་ད་ལྟའི་གདམས་པ་འདི་དང་མ་འཕྲད་ན་ནི། འོད་ཀྱིས་འཇིགས་སོ། སྒྲས་དངངས་སོ་ཟེར་གྱིས་སྐྲག་གོ། གདམས་པའི་གནད་འདི་མ་ཤེས་ན། དགྲ་བོའི་བསད་སོགས་ངོ་མི་ཤེས་པས་འཁོར་བར་འཁྱམ་མོ། ཀྱེ་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་ཁྱོད། ཞག་ཕྱེད་དང་བཞི་བའི་བར་དུ་བརྒྱལ་ནས་འགྲོ་སྟེ། བརྒྱལ་སོང་མ་ཐག་ང་ལ་ཅི་བྱུང་ན་སྙམ་པའི་སྣང་བ་འབྱུང་བས་ན། ཁྱོད་ཀྱིས་བར་དོ་ངོ་ཤེས་པ་གྱིས་ཤིག། དེ་བའི་ཚེ་དང་འཁོར་བའི་རོ་ལོག་ནས། སྣང་བ་ཐམས་ཅད་འོད་དང་སྐུར་འཆར་རོ། ནམ་མཁའ་ཐམས་ཅད་ནི་འོད་ཁ་དོག་མཐིང་གར་འཆར་རོ། དེ་བའི་དུས་སུ་དབུས་ཕྱོགས་ཐིག་ལེ་ཟླ་བའི་ཞིང་ཁམས་ནས། བཅོམ་ལྡན་འདས་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་སེང་གེའི་ཁྲི་ལ་བཞུགས་པ། ཕྱག་ན་འཁོར་ལོ་རྩིབས་བརྒྱད་བསྣམས་པ། ཡུམ་ནམ་མཁའི་དབྱིངས་ཕྱུག་མ་དང་ཞལ་སྦྱར་ནས་རང་ལ་ཤར་དུ་འོང་ངོ་། རྣམ་པར་ཤེས་པའི་ཕུང་པོ་གནས་ཚུལ་དག་པའི་འོད་མཐིང་ག་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་གསལ་ལ་དྭངས་པ་བཀྲག་ལ་འཚེར་བ་ཞིག་རྣམ་པར་སྣང་མཛད་ཡབ་ཡུམ་གྱི་ཐུགས་ཀ་ནས་ནི་ཁྱོད་རང་གི་མདུན་དུ་མིག་གིས་མི་བཟོད་པ་ཙམ་དུ་སོང་ནས་འོང་ངོ་། དེ་དང་མཉམ་དུ་ལྷ་བའི་འོད་དཀར་པོ་བཀྲག་མེད་པ་ཞིག་ཀྱང་མདུན་དུ་ཟུང་ཤེས་སུ་སོང་ནས་འོང་ངོ་། དེ་བའི་དུས་སུ་ཁྱོད་རང་ལས་ངན་གྱི་དབང་གིས་འོད་མཐིང་ག་བཀྲག་མདངས་དང་ལྡན་པ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་དེ་ལ། འཇིགས་པ་དང་སྐྲག་པ་བྱས་ནས་བྲོས་ཤིང་། ལྷ་བའི་འོད་དཀར་པོ་བཀྲག་མེད་དེ་ལ་ཁྱོད་དགའ་བའི་འདུ་ཤེས་བྱས་ནས་འོང་སྐད། དེ་ཙ་ན་ནི་ཁྱོད་འོད་མཐིང་ག་གསལ་ལ་འཚེར་བ། དྭངས་ལ་བཀྲག་ཆེ་བ་མཆོག་གི་ཡེ་ཤེས་འོད་གསལ་བ་དེ་ལ་མ་དངངས་ཤིག་མ་སྐྲག་ཅིག། དེ་བཞིན་གཤེགས་པའི་འོད་ཟེར་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཞེས་བྱ་བ་ཡིན་གྱིས། དེ་ལ་དད་པ་དང་མོས་པ་དང་དུང་གྱིས་ཤིག། བཅོམ་ལྡན་འདས་རྣམ་པར་སྣང་མཛད་ཀྱི་ཐུགས་རྗེའི་འོད་ཟེར་ཡིན་ནོ་སྙམ་པར་གྱིས་ལ་གསོལ་བ་ཐོབ་ཅིག། དེ་ནས་བཅོམ་ལྡན་འདས་རྣམ་པར་སྣང་མཛད་ཀྱིས་ཁྱོད་བར་དོའི་འཕྲང་ལ་སོང་བ་ལ་འོང་བ་ཡིན་ནོ། རྣམ་པར་སྣང་མཛད་ཀྱི་ཐུགས་རྗེའི་འོད་ཟེར་ཡིན་ནོ། ལྷ་བའི་འོད་དཀར་པོ་བཀྲག་མེད་པ་དེ་ལ་དགའ་བ་མ་བྱེད་ཅིག་མ་ཆགས་ཤིག་མ་ཞེན་ཅིག། དེ་ལ་ཆགས་ན་ལྷ་བའི་གནས་སུ་འཁྱམས་ཏེ་རིགས་དྲུག་ཏུ་འཁོར་རོ། ཐར་ལམ་འགག་པའི་བར་ཡིན་པས། དེ་ལ་མིག་གིས་མ་ལྟ་བ་ནི་འོད་མཐིང་ག་བཀྲག་མདངས་ཅན་དེ་ལ་མོས་པ་གྱིས་ལ་རྣམ་པར་སྣང་མཛད་ལ་འདུན་པ་དྲག་པོས་དེ་ལ་སྨོན་ལམ་འདི་སྐད་དུ་བདག་གིས་ལད་མོ་གྱིས་ལ་ཐོབ་ཅིག། ཀྱེ་མ་ཡ་ཡ། གཏི་མུག་དྲག་པོས་འཁོར་བར་འཁྱམས་པའི་ཚེ། སྤྱོད་ཡུལ་ཡེ་ཤེས་གསལ་བའི་འོད་ལ་ལྷ། བཅོམ་ལྡན་རྣམ་པར་སྣང་མཛད་ལྷ་རྣམས་དྲང་བོ་ཡུམ་མཆོག་དབྱིངས་ཕྱུག་མ་ཡི་རྒྱ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཞེས་མོས་གུས་དྲག་པོས་སྨོན་ལམ་དེ་སྐད་བཏབ་པས་རྣམ་པར་སྣང་མཛད་ཡབ་ཡུམ་གྱི་ཐུགས་ཀར་འཇའ་འོད་དུ་ཐིམ་ནས། དབུ་ཕྱོགས་སྟུག་པོ་བཀོད་པའི་ཞིང་དུ་ལོངས་སྤྱོད་རྫོགས་པའི་ཚུལ་དུ་སངས་རྒྱས་པར་འགྱུར་རོ། གལ་ཏེ་ཡང་ངོ་སྤྲད་ཀྱང་ཞེ་སྡང་དང་སྡིག་སྒྲིབ་ཀྱི་ཤན་གྱིས་འོད་དང་ཟེར་ལ་སྐྲག་ནས་བྲོས་ཏེ་སྨོན་ལམ་བཏབ་ཀྱང་ཡང་འཁྲུལ་ནས། ཞག་གཉིས་པ་ལ་རྡོ་རྗེ་སེམས་དཔའི་ལྷ་ཚོགས་དང་དམྱལ་བའི་ལས་ངན་ཉིད་ཀྱིས་བསུ་བ་ལ་འོང་སྟེ། ཀྱེ་རིགས་ཀྱི་བུ་རིགས་ཀྱི་བུ་མོ་ཁྱོད་མ་ཡེངས་པར་ཉོན་ཅིག། ཡང་ཞག་གཉིས་པ་ལ་འབྱུང་བ་ཆུ་རྣམ་པར་དག་པའི་འོད་དཀར་པོ་འཆར་རོ། དེ་བའི་དུས་སུ་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་མཐིང་ག་ནས། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་མི་བསྐྱོད་པ་སྐུ་མདོག་མཐིང་ག་ཕྱག་ན་རྡོ་རྗེ་རྩེ་ལྔ་པ་བསྣམས་པ་གླང་པོ་ཆེ་བའི་གདན་ལ་བཞུགས་པ། ཡུམ་སངས་རྒྱས་སྤྱན་མ་དང་ཞལ་སྦྱར་ནས་ཤར་དུ་འོང་ངོ་། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་དང་བྱམས་པ་མེ་ཏྲི་གཉིས་ལྷ་སྲས་མ་དང་བུ་པདྨ་གཉིས་ཀྱིས་བསྐོར་ནས་སངས་རྒྱས་ཀྱི་སྐུ་དྲུག་ཏུ་འཆར་ནས་འོང་ངོ་། གཟུགས་ཀྱི་ཕུང་པོ་གནས་སུ་དག་པའི་འོད་དཀར་པོ་མེ་ལོང་ལྟ་བུའི་ཡེ་ཤེས་དཀར་ལ་འཚེར་བ་གསལ་ལ་དྭངས་བ་ཞིག། རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་ཐུགས་ཀ་ནས་ནི་ཁྱེད་རང་གི་མདུན་དུ་མིག་གིས་བལྟར་མི་བཟོད་པ་ཙམ་དུ་སོང་ནས་འོང་ངོ་། དེ་དང་མཉམ་དུ་དམྱལ་བའི་འོད་དེ་ཀ་བཀྲག་མེད་པ་ཞིག་ཀྱང་མདུན་དུ་ཡེ་ཤེས་ཀྱི་འོད་དང་གཤེད་མར་སོང་ནས་འོང་ངོ་། དེ་བའི་དུས་སུ་ཁྱོད་ཞེ་སྡང་གི་དབང་གིས་འོད་དཀར་པོ་བཀྲག་དང་ལྡན་པ་དེ་ལ་འཇིགས་པ་དང་སྐྲག་པ་བྱས་ནས་བྲོས་ཤིང་། དམྱལ་བའི་འོད་དེ་ག་བཀྲག་མེད་དེ་ལ་ཁྱོད་དགའ་བའི་འདུ་ཤེས་བྱས་ནས་འོང་གི། དེ་ཙམ་ན་ནི་ཁྱོད་འོད་དཀར་པོ་བཀྲག་ལ་འཚེར་བ་གསལ་ལ་དྭངས་མ་དེ་ལ་མ་འཇིགས་པ། ཡེ་ཤེས་སུ་ངོ་ཤེས་པ་གྱིས་ཤིག། དེ་ལ་དད་པ་དང་མོས་པ་དང་གདུང་གྱིས་ཤིག། བཅོམ་ལྡན་འདས་རྡོ་རྗེ་སེམས་དཔའི་ཐུགས་རྗེའི་འོད་ཟེར་ཡིན་ནོ། སྐྱབས་སུ་མཆིའོ་སྙམ་པའི་མོས་པ་གྱིས་ལ་གསོལ་བ་ཐོབ་ཅིག། དེ་ནས་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ཁྱོད་བར་དོའི་འཇིགས་སྐྲག་ལ་བསུ་བ་ལ་འོང་བ་ཡིན་ནོ། རྡོ་རྗེ་སེམས་དཔའི་ཐུགས་རྗེའི་འོད་ཟེར་གྱི་སྐྱབས་ཀྱི་ཡིན་པས་མོས་པ་གྱིས་ཤིག། དམྱལ་བའི་འོད་དེ་ག་བཀྲག་མེད་དེ་ལ་དགའ་བ་མ་བྱེད་ཅིག། དེས་ཁྱོད་ཀྱི་ཞེ་སྡང་དྲག་པོས་བསགས་པའི་སྡིག་སྒྲིབ་ཀྱི་སོ་མའི་ལུས་ལམ་ཡིན་ནོ། དེ་ལ་ཆགས་ན་ནི་ཁྱོད་དམྱལ་བའི་གནས་སུ་ལྷུང་སྟེ་སྡུག་བསྔལ་སྲན་མི་བཟོད་པའི་འདམ་དུ་ཚུད་དེ་ཐོན་པའི་དུས་མི་འབྱུང་གི། དེ་རིང་ཐར་པའི་ལམ་བཀག་པའི་བར་ཆད་ཡིན་པས་ན་དེ་ལ་མིག་གིས་མ་ལྟ་བར་ཞེ་སྡང་སྤོངས་ཤིག། དེ་ལ་མ་ཆགས་ཤིང་མ་ཞེན་ཅིག། འོད་དཀར་པོ་གསལ་ལ་འཚེར་བ་དེ་ལ་མོས་པ་གྱིས་ལ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་འདུན་པ་དྲག་པོས་དེ་ལ་སྨོན་ལམ་འདི་སྐད་ཐོབ་ཅིག། ཀྱེ་མ་ཞེ་སྡང་དྲག་པོས་འཁོར་བར་འཁྱམས་པའི་ཚེ། སྨོན་ལམ་ཡི་གེ་གསལ་བའི་སྨོན་ལམ་ལ། བཅོམ་ལྡན་རྡོ་རྗེ་སེམས་དཔའི་ལྷ་རྣམས་དྲངས། ཡོངས་གྱུར་སངས་རྒྱས་ཞིང་མེད་བརྒྱ་ནས། བར་དུ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་འགྲུབ་ཤོག། ཞེས་མོས་གུས་དྲག་པོས་སྨོན་ལམ་དེ་སྐད་བཏབ་པས་བཅོམ་ལྡན་འདས་རྡོ་རྗེ་སེམས་དཔའི་ཐུགས་ཀར་འཇའ་འོད་དུ་ཐིམ་ནས། བྱང་ཆུབ་མངོན་པར་དགའ་བའི་ཞིང་དང་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་པར་འགྱུར་རོ། ཡང་དེ་ལྟར་དུ་ངོ་སྤྲད་ཀྱང་ང་རྒྱལ་དང་སྡིག་སྒྲིབ་ཆེ་བའི་གང་ཟག་ལ་ལ་ཐུགས་རྗེའི་འོད་ཟེར་གྱི་ལྕགས་ཀྱུ་ལ་འཇིགས་ཏེ་བྲོས་པས། ཡང་ཞག་གསུམ་པ་ལ་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་གྱི་ལྷ་ཚོགས་དང་མོས་པའི་འོད་རླབས་ཉིད་ཀྱིས་བསུ་བ་ལ་འོངས་ཏེ། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་མ་ཡེངས་པར་ཉོན་ཅིག། ཡང་ཞག་གསུམ་པ་ལ་འབྱུང་བ་ས་རྣམ་པར་དག་པའི་འོད་སེར་པོ་འཆར་རོ། དེ་བའི་དུས་སུ་ལྷོ་ཕྱོགས་བར་དོ་བདེན་པའི་ཞིང་ཁམས་སེར་པོ་ནས། བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་སྐུ་མདོག་སེར་པོ་ཕྱག་ན་ནོར་བུ་རིན་པོ་ཆེ་བསྣམས་པ་རྟ་མཆོག་གི་གདན་ལ་བཞུགས་ནས་ཡུམ་མཆོག་མཱ་མ་ཀཱི་དང་ཞལ་སྦྱར་ནས་རང་ལམ་འཆར་དུ་འོང་ངོ་གསུངས། བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་པོ་དང་སྐུ་མདོག་བཟང་པོ་ཉིད་ལ་སེམས་མ་མ་ལས་མ་གཏོགས་བསྡུས་པའི་བ་ཉིད་ཀྱི་སྒོ་ནས་འཇའ་དང་ཟེར་དང་འོད་ཀྱི་ཀློང་ནས་སངས་རྒྱས་ཀྱི་སྐུ་དྲུག་ཏུ་འཆར་ནས་འོང་ངོ་། ཚོར་བའི་ཕུང་པོ་ཡོངས་སུ་དག་པ་འོད་སེར་པོ་མཉམ་པ་ཉིད་ཀྱི་ཡེ་ཤེས་གསལ་ལ་འཚེར་བ་ཐིག་ལེ་དང་དེ་ལྡན་གྱིས་བརྒྱན་པ་གསལ་ལ་དྭངས་པ། མིག་གིས་མི་བཟོད་པ་ཞིག་གི་རིན་ཆེན་འབྱུང་ལྡན་གྱི་ཡབ་ཡུམ་གྱི་ཐུགས་ཀ་ནས་ཁྱེད་རང་གི་མདུན་དུ་སྙིང་གི་ཐད་ཀར་མིག་གིས་བལྟར་མི་བཟོད་པ་ཙམ་དུ་སོང་ནས་འོང་ངོ་། དེ་དང་མཉམ་དུ་མོས་པའི་འོད་སྔོན་པོ་བཀྲག་མེད་པ་ཅིག་ཀྱང་ཡེ་ཤེས་ཀྱི་འོད་དུ་ཤུལ་མར་ཁྱེད་རང་གི་སྙིང་གར་ཟུག་ནས་འོང་ངོ་། དེའི་དུས་སུ་ཁྱེད་རང་ང་རྒྱལ་གྱི་ནི་དབང་གིས་འོད་སེར་པོ་བཀྲག་མདངས་ཅན་དེ་ལ་འཇིགས་སྐྲག་བྱས་ནས་བྲོས་སོང་འོང་གི། མོས་པའི་འོད་སྔོན་པོ་བཀྲག་མེད་དེ་ལ་ཁྱོད་དགའ་བ་དང་ཆགས་སེམས་བྱས་ནས་འོང་གི། དེ་ཙམ་ན་ནི་ཁྱོད་འོད་སེར་པོ་གསལ་ལ་དྭངས་པ་བཀྲག་ལ་འཚེར་བ་དེ་ལ་མ་འཇིགས་པར་ཡེ་ཤེས་སུ་ངོ་ཤེས་པ་གྱིས་ཤིག། དེ་བས་ཐོག་ཏུ་རིག་པ་བྱར་མེད་ཀྱི་ངང་ལ་གློད་དེ་ཞོག་ཅིག། ཡང་ན་དེ་ལ་དད་པ་དང་མོས་པ་དང་གདུང་གྱིས་ཤིག། ཁྱེད་རང་གི་རིག་པ་རང་མདངས་སུ་ངོ་ཤེས་ན་ནི་མོས་གུས་མ་བྱས་སྨོན་ལམ་མ་བཏབ་ཀྱང་སྐུ་དང་འོད་ཟེར་ཐམས་ཅད་ཁྱེད་རང་དང་དབྱེར་མེད་དུ་ཐིམ་ནས་སངས་རྒྱས་པར་འགྱུར་རོ། རང་གི་རིག་པ་རང་མདངས་སུ་ངོ་མ་ཤེས་ན་ནི་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་གྱི་ཐུགས་ཀྱི་འོད་ཟེར་ཡིན་ནོ། སྐྱབས་སུ་མཆིའོ་སྙམ་པའི་མོས་གུས་གྱིས་ལ་གསོལ་བ་ཐོབ་ཅིག། དེ་ནས་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་གྱི་ཐུགས་ཀྱི་འོད་ཟེར་གྱི་ལྕགས་ཀྱུ་ཡིན་པས། མོས་པ་གྱིས་ཤིག། མོས་པའི་འོད་སྔོན་པོ་བཀྲག་མེད་དེ་ལ་དགའ་བ་མ་བྱེད་ཅིག། དེས་ཁྱོད་ཀྱི་ང་རྒྱལ་དྲག་པོས་བསགས་པའི་བག་ཆགས་ཀྱི་སོ་མའི་འོད་རླབས་ཡིན་ནོ། དེ་ལ་ཆགས་ན་ནི་མོས་པའི་གནས་སུ་ལྷུང་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་མྱོང་ཞིང་། འཁོར་བའི་གནས་ལས་ཐར་པའི་གི་དུས་མི་འབྱུང་། དེ་ནས་ཐར་པའི་ལམ་འགག་པའི་བར་ཆད་ཡིན་པས་མིག་གིས་མ་ལྟ་བར་ང་རྒྱལ་སྤོངས་ཤིག། བག་ཆགས་སྤོངས་ཤིག། དེ་ལ་མ་ཆགས་ཤིང་མ་ཞེན་ཅིག། འོད་སེར་པོ་གསལ་བ་ལ་འཚེར་བ་དེ་ལ་མོས་པ་གྱིས་ལ་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་ལ་འདུན་པ་རྩེ་གཅིག་ཏུ་དེ་ལ་སྨོན་ལམ་འདི་སྐད་དུ་ཐོབ། ཀྱེ་མ་ང་རྒྱལ་དྲག་པོས་འཁོར་བར་འཁྱམས་པའི་ཚེ། མཉམ་ཉིད་ཡེ་ཤེས་གསལ་བའི་འོད་རླབས་ལ། བཅོམ་ལྡན་རིན་ཆེན་འབྱུང་ལྡན་ལྷ་རྣམས་དྲངས། ཡུམ་མཆོག་མཱ་མ་ཀཱི་སྦྱར་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ། ཡང་དག་རྫོགས་པའི་སངས་རྒྱས་ས་འགྲུབ་ཤོག། དེ་སྐད་མོས་གུས་དྲག་པོས་སྨོན་ལམ་བཏབ་པས་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་ཡབ་ཡུམ་གྱི་ཐུགས་ཀར་འཇའ་འོད་དུ་ཐིམ་ནས་ལྷོ་ཕྱོགས་བར་དོ་བདེ་བའི་ཞིང་ཁམས་གཙོ་བོ་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་པར་འགྱུར་རོ། ཡང་ཞག་བཞི་པ་ལ་བཅོམ་ལྡན་འདས་སྣང་བ་མཐའ་ཡས་ཀྱི་ལྷ་ཚོགས་དང་འདོད་ཆགས་སེར་སྣ་ལས་གྲུབ་པའི་ཡི་དྭགས་ཀྱི་འོད་རླབས་གཉིས་ཀྱིས་བསུ་བ་ལ་འོངས་ཏེ། ཀྱེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཁྱོད་མ་ཡེངས་པར་ཉོན་ཅིག། ཡང་ཞག་བཞི་པ་ལ་འབྱུང་བ་མེ་རྣམ་པར་དག་པའི་འོད་དམར་པོ་འཆར་རོ། དེ་བའི་དུས་སུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དམར་པོ་ནས་བཅོམ་ལྡན་འདས་སྣང་བ་མཐའ་ཡས་སྐུ་མདོག་དམར་པོ་ཕྱག་ན་པདྨ་བསྣམས་པ་དམར་གྱི་གདན་ལ་བཞུགས་པ་ཡུམ་མཆོག་གོས་དཀར་མོ་དང་ཞལ་སྦྱར་ནས་རང་ལ་འཆར་དུ་འོང་། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་འཇམ་དཔལ་གཉིས་ལ་སེམས་མ་གུཔྟ་མ་དང་ཨ་ལོ་ཀེ་མ་གཉིས་ཀྱིས་བསྐོར་ནས་འཇའ་འོད་ཀྱི་ཀློང་ནས་སངས་རྒྱས་ཀྱི་སྐུ་དྲུག་ཏུ་འཆར་ནས་འོང་ངོ་། འདུ་ཤེས་ཀྱི་ཕུང་པོ་གནས་སུ་དག་པའི་འོད་དམར་པོ་སོ་སོར་རྟོག་པའི་ཡེ་ཤེས་དམར་ལ་འཚེར་བ་ཐིག་ལེ་དང་རྟེན་འབྲེལ་གྱིས་སྤྲས་པ་གསལ་ལ་དྭངས་པ་བཀྲག་ལ་འཚེར་བ་གཅིག་སྣང་བ་མཐའ་ཡས་ཡབ་ཡུམ་གྱི་ཐུགས་ཀར་ནས་ ཁྱེད་རང་གི་སྙིང་གི་ཐད་ཀར་མིག་གིས་མི་བཟོད་པ་ཙམ་དུ་སོང་ནས་ལྷུང་ངོ་། དེ་ལ་མ་འཇིགས་ཤིག་དེ་དང་མཉམ་དུ་ཡི་དྭགས་ཀྱི་འོད་སེར་པོ་བཀྲག་མེད་པ་ཞིག་ཀྱང་ཡེ་ཤེས་ཀྱི་འོད་དུ་ཤུལ་མར་འཆར་དུ་འོང་བས་དེ་ལ་མི་དགའ་བ་གྱིས་ཤིག་ཆགས་ཞེན་སྤོངས་ཤིག་དེ་བའི་དུས་སུ་འདོད་ཆགས་དྲག་པོའི་དབང་གིས་འོད་དམར་པོ་བཀྲག་མདངས་ཀྱིས་དེ་ལ་སྐྲག་པ་བྱས་ནས་བྲོས་སུ་འོང་ཞིང་། ཡི་དྭགས་ཀྱི་འོད་སེར་པོ་བཀྲག་མེད་དེ་ལ་ཁྱོད་དགའ་བ་དང་ཆགས་སེམས་བྱས་ནས་འོང་གི། དེ་ཙ་ན་ནི་ཁྱོད་འོད་དམར་པོ་བཀྲག་ལ་འཚེར་བ་ས་ལ་ལྟུང་བ་དེ་ལ་མ་འཇིགས་པར་ཡེ་ཤེས་སུ་ངོ་ཤེས་པར་གྱིས་ཤིག་སྟེ།